ད་ད་རེས་དེ་ཡང་ད་བོད་མི་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད། ཨེ་ནི་སོག་རིགས། གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་། ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་ཅིག་ཟབ་པ་དང་རྒྱ་ཆེ་བའི་སྐོར་དཔེ་གཏིང་ཟབ་པོ་ཡོད་བསྡད་པ་དེ་ལ་དོ་སྣང་ཡོད་བསྡད་མཁན། ཨེ་ནི་ཅིག་གི་འཛམ་གླིང་ཡུལ་གྲུ་གཞན་དག་ནས་ཡོང་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཚུལ་འདི་དེ་སྔ་ཞིབ་ཚགས་པོ་གི་དོ་སྣང་ཡོད་མ་རེད་པ། ད་བར་སྐབས་འདུག་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་རུ་འདུག་ཡོང་པའི་ཁ་ཐུག་ལ་བའི་སངས་རྒྱས་པའི་ཆོས་འདི་ཁོ་ར་དམིགས་བསལ་ཅིག་གི་ཁོ་ར་ད་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་དང་། ཨེ་ནི་ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་སེམས་རྒྱུད་དུལ་ཡག་དང་ཅིག་སྤྱི་ཚོགས་ནང་ལོགས་ལ་ཞི་བདེ་ཡོང་ཡག་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་དེ་འདྲ་གི་ཐོག་ལ་དངོས་གནས་ཅིག་སངས་རྒྱས་པའི་ཆོས་དེ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་གི་དེ་རིང་ཁ་སང་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་འདུག་ག། དེར་བརྟེན་ང་ཚོ་ད་ཅིག་སངས་རྒྱས་པའི་ཆོས་ཀྱི་ད་ཆོས་འབྲེལ་བྱེད་ཡག་ཅིག་གི་ ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཅིག་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཆུང་ཆུང་སྒང་ནས་ངས་དེ་བསམ་བློ་གཏོང་གི་ཡོད། ཞེས་ང་རང་ཡང་མི་ཚེ་འདུག་སེ་ལོངས་ཡོང་དུས་ཙང་ནས་ཆུང་ཆུང་སྒང་ནས་བསམ་བློ་གཏོང་ཡག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེ་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་གི་ང་རའི་ཉམས་མྱོང་འདུག་སེ་ཡོང་གི་འདུག། ཨེ་ནི་དེ་དང་འབྲེལ་ནས་ངས་ངོ་ཤེས་རོགས་པ་ཚོ་ལ་ཅིག་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་འདྲའི་འདུག་སེ་བཤད་ཡོང་དུས་ཙང་ནས་ཅིག་གི་དོ་སྣང་གསར་པ་སླེབས་བསྡད་པ་ཅིག་དང་ཅིག་གི་སེམས་ཀྱི་ནང་ནས་དཔེ་དགའ་མོས་ཤུགས་ཆེན་པོ་བྱེད་ཡག་ཅིག་གི་ཡོང་བསྡད་ཀྱི་འདུག་ག། ད་ངས་དེར་དེ་ཡང་ད་ད་ང་རའི་ངོས་ནས་ཆ་བཞག་ན་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་དེ་ཡོད་རེད། རེད་དེ་རང་གི་ལུང་པ་བྲལ་བྱས་དེ་ནས་ཚུར་སླེབས་ཏེ་ཡོད་རེད། གང་ལྟར་ཡིན་ནའི་ས་གནས་ཁྱད་ཁྱད་མི་འདུག། གང་ལྟར་བོད་ཀྱི་ལོ་སྟོང་ཕྲག་གི་རིང་གི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བསམ་བློ་གཏོང་སྟངས་ཅིག་ཡོད་བསྡད་པ་དེ་གཙོ་ཆེན་མཁན་ཆེན་ཞི་བ་འཚོས་ཅིག་གི་བོད་ནང་ལོགས་ལ་ཡ་བོད་ཀྱི་ངོ་སྤྲོད་གནང་བཞག་པ་ད་དེ་ང་ཚོ་ལོ་སྟོང་ཕྲག་གི་རིང་ལ་ཡ་བོད་རྒྱལ་ཁབ་ཡོངས་རྫོགས་ཨེ་ནི་ཧ་ལམ་ཧི་མ་ལ་ཡ་དང་རི་རྒྱུད་ཀྱི་བའི་མི་མང་ཚང་མ་ལོག་གི་དོ་སྣང་ཡོད་བསྡད་ཡ་ཅིག་གི་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད། ཨེ་ནི་ད་རེས་ཁ་སང་དུས་ཚོད་དཔེར་ན་བོད་ཆ་བཞག་ན་ཅིག་དངོས་གནས་དྲང་གནས་ཀྱི་བའི་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་གི་འདུག་ཟིན་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ལོ་སྟོང་ཕྲག་གི་རིང་ལ་ང་རང་ཚོ་བོད་པ་ཚོའི་རང་བཞིན་གྱི་ཕ་གིའི་གོམས་གཤིས་ཡོད་བསྡད་པའི་ད་ཅིག་གི་སེམས་པ་བཟང་པོ་བྱེད་ཡག་ད་ཅིག་གཞན་ལ་ཕན་སེམས་བྱེད་ཡག་དེ་ཡག་པོ་ཞེ་པོ་རེད་ཤག། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་ཚོ་བོད་ཀྱི་ད་རིག་གཞུང་ཟེར་ནའི་མི་འདུག། གོམས་གཤིས་ཟེར་ནའི་མི་འདུག། དེ་འདྲའི་ཅིག་གི་ང་རང་ཚོ་ལ་མིག་ལྟོས་བཟང་པོ་ཅིག་ཡོད་བསྡད་པ་ད་འདི་ཕྱི་ནང་གི་རྐྱེན་ག་རེ་བྱུང་བ་ཡིན་ན་ཡང་དེ་དག་ལ་ལྟོས་པ་མེད་པ་ང་རང་ཚོ་སོ་སོའི་གོམས་གཤིས་ཟེར་ནའི་མི་འདུག། རིག་གཞུང་ཟེར་ནའི་མི་འདུག། དེ་འདྲ་ཅིག་ཡོད་བསྡད་པ་ད་འདི་མུ་མཐུད་ནས་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག། ཨ་ནི་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་ གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་དངོས་གནས་དྲང་གནས་ཀྱི་ཅིག་གི་མཁན་ཆེན་ཞི་བ་འཚོ་ནས་མར་ཅིག་བརྒྱུད་བསྡད་པའི་ཆོས་བརྒྱུད་དེའི་ཐོག་ལ་བོད་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་ལྷག་བསམ་གཡོ་བ་མེད་པ་དད་འདུན་རྩེ་གཅིག་བྱས་ནས་འདིའི་ཞོར་ལ་ཡ། ང་ལ་ཅིག་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་གི་ཅིག་དགའ་མོས་ཡིད་ཆེས་རྩེ་གཅིག་རེད། ས་དེ་འདྲ་ཡིན་དུས་ད་བོད་ཙམ་དུ་མ་ཟད་པའི་རྒྱ་ནག་ནང་ལ་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོས་ཅིག་བོད་ལ་ཡ་ཡོད་བསྡད་པའི་ད་དེ་འདྲའི་གི་ད་ཆོས་བརྒྱུད་གོམས་གཤིས་བཟང་པོ་དེ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་བོད་ལ་ད་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ལ་ཡ་ང་ཚོ་བོད་ཀྱི་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་བསྡད་པ་དེ་གིས་ཕལ་ཆེར་འཛམ་བུ་གླིང་སྤྱི་ཡོངས་ཁོ་རང་ཅིག་གི་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་དེ་ང་རས་འདུག་མཐོང་དུས་ཙ་ནས་ཕལ་ཆེར་མཐོང་ཡོང་གི་འདུག། ཨོ། དེ་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག། ཨེ་ནི། གཉིས་ནས་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་དེ་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཡོང་གི་ཡོད་རེད། ས་ད་དེའི་ཆ་ནས་འདུག་བཤད་ཡོང་དུས་ཙ་ནས་ཅིག་ཚན་རིག་པ་ཚོས་དོ་སྣང་གསར་པ་བྱེད་ཡ་ཅིག་ཆགས་བསྡད་ཀྱི་འདུག་ག། ཆོས་དད་མེད་མཁན་ཚོས་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་བོད་ཀྱི་ཆོས་ཀྱི་ཐོག་ནས་བསམ་བློ་གཏོང་སྟངས་དེ་དོ་སྣང་ཡོད་མཁན་ཅིག་གི་སྐྱེ་བ་སྔ་ཕྱི་དང་དེ་འདྲས་ཀྱི་ཆོས་ཀྱི་སྐད་ཆ་གང་མེད་པ་བྱས། འཕྲལ་དུ་སེམས་ཀྱི་ཞི་བདེ་ཡོང་ཡག། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་པོའི་འཕྲོད་བསྟེན་ཡོང་ཡག་ཅིག་དེ་འདྲ་གི་ཐོག་ལ་ཡ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག། ཅིག་འདི་ང་རའི་ངོས་ནས་ཆ་བཞག་ནས། ངས་ད་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཤུགས་ཆེན་པོ་གཏོང་གི་ཡོད་རེད། དེའི་རྐྱེན་པས་ཀྱི་ལུས་ཀྱི་འབྱུང་བ་སྙོམས་བསྡད་ཡ་ཅིག་གི། མདོར་ན་གཉིད་སྐྱིད་པོ་ཅིག་ཁུག་བསྡད་ཡ་ཅིག་གི། སེམས་འཁྲུག་བསྡད་ཡ་ག་གེ་མེད་པ། སེམས་ལྷོད་ལྷོད་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་འདི་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ཡོང་ཡག་གི་བསམ་བློ་གཏོང་སྟངས་གཙོ་བོ་ཅིག་རེད་ཤག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ཚན་རིག་པའི་ནང་ནས་དེ་རིང་ཁ་སང་ཨེ་ནི་སྤྱིར་ཆོས་ལ་དོ་སྣང་ཡོད་མ་རེད་དེ། ཡིན་ནའི་སངས་རྒྱས་པའི་གཞུང་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་དེ་དམིགས་བསལ་གྱི་དོ་སྣང་བྱས་ནས་དེ་ང་དེ་ཐུག་ག་ཡོང་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག། བྱས་ཙང་དེ་འདྲ་ཅིག་གི་ད་དུས་ཚོད་ལ་ཡ་ང་རང་ཚོ་དེ་ཅིག་སངས་རྒྱས་པའི་ད་ལྟ་གྲུབ་དང་འབྲེལ་བའི་ཆོས་བརྒྱུད་འདི་ཅིག་ང་རང་ཚང་མ་ལོག་དོ་སྣང་བྱས་བྱེད་ཀྱི་ཡོད་རེད་ལ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ངས་ག་ཚོད་ཐུབ་ཐུབ་ཀྱིས་འབད་རྩོལ་བྱེད་ཀྱི་ཡོད། ཨེ་ནི་དེ་རིང་དེ་ཆོས་གྲོགས་ཚོ་མཉམ་དུ་ཐུག་བྱས་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། འདིར་དེ་ཕལ་ཆེར་སོག་རིགས་ཚོ་གཙོ་བོར་གྱུར་པའི། ང་ཚོ་བོད་དང་སོག་པོ་ད་ལོ་སྟོང་ཕྲག་གི་ནང་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་བོད་ནས་སོག་པོའི་མཁས་པ་མང་པོ་བྱུང་བ་རེད། བྱས་ཙང་ང་རང་ཚོས་ད་བོད་དང་སོག་པོ་ཆོས་དང་རིག་གཞུང་གི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་འདུག་ག། ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་རྒན་དངོས་གྲུབ་ཚོགས་གཉིས་སོག་པོ་རེད། ང་དེ་གཞུང་ཆེན་ཁྲིད་མཁན་གཙོ་བོ་དེ་དངོས་གྲུབ་ཚོགས་གཉིས་ཡིན། ཁོང་སོག་པོ་རེད། དཔེ་བཀའ་དྲིན་ཆེན་པོ་ཡིན་ད། མི་ཡུལ་ཚོ་རྣམ་པ་གཉིས་བཀའ་དྲིན་ཆེན་པོ་རེད་དེ། གཞུང་ཆེན་དེ་ཡིན་དེ་མ་འདུག། ཨ་ནི་རྟགས་གསལ་བཏང་གི་བཏང་གི་ལ་མ་ཁྲིད་ཡ་དེ་ཡིན་དེ། རྒན་དངོས་གྲུབ་ཚོགས་གཉིས་ཀྱིས་གཙོ་བོ་གནང་བ་རེད། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཡིན། བྱས་ཙང་ག་ད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན། བཀའ་དྲིན་རྗེས་དྲན་གྱི་ཚུལ་རུ་སྟེ། བཀའ་དྲིན་རྗེས་དྲན་གྱི་ཐོག་ནས་དྲིན་ལན་གསབ་ཡ་རུ་སྟེ་ང་རའི་ངོས་ནས་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཏེ་ང་རང་ཚོ་མི་མང་སྤྱི་དང་ལྷག་པར་ཨེ་ནི་སོག་རིགས་ཚོ་ལ་ཡ་ཅིག་ངས་བོད་སྐད་ཕན་ཐོགས་རོ་ཅིག་གི་སྐུལ་མ་རུ་ཏོག་ཙམ་ད་བྱེད་ཐུབ་ཡ་ཅིག་གི་གོ་སྐབས་འདུག་ལ། ད་དེ་གི་རྒན་དངོས་གྲུབ་ཚོགས་གཉིས་ཚོས་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འདུག་སེ་ཞུ་གི་ཡོད། ད་ཆོས་ཟེར་ཡ་དེ་ཚིག་ཙམ་སྐད་ཆ་མ་རེད། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེའི་ཐོག་ནས་ཨེ་ནི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ལམ་སྟོན་གནང་བཞག་པ་འདི་ད་ང་ཚོ་ཉམས་ལེན་བྱས་ནས། གང་ལྟར་ཅིག་སོ་སོའི་ལུས་བདེ་བ། སེམས་སྐྱིད་པ། ངག་འཇམ་པ། ད་དེ་འདྲ་ཡོང་ཡ་ཅིག་ཁོ་ཆ་རྐྱེན་དེ་ཡོད་རེད་ལ། ང་རང་ཚོས་ད་སོ་སོ་ལ་ཡ་དེའི་དེ་ལག་ལེན་བཀལ་ནས་ཚང་ཞིག་བྱེད་ཐུབ་ན། ཨ་ནི་དངོས་གནས་དྲང་གནས་ཀྱི་སྤྱིར་སྟོན་པ་བཀའ་དྲིན་ཅན། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་པོ་འདི་ཡི་དེ་གི་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་ཤག། ང་སྒེར་ལ་ཆ་བཞག་ན། ཡུལ་ཚོ་རྣམ་པ་གཉིས་གཙོ་བོ་རེད་ལ། ཨ་ནི་དཔེ་ཆ་ཁྲིད་ནས་རྟགས་གསལ་བཏང་ཡ་ཆ་དེ་ཡི་དེ་རྒན་དངོས་གྲུབ་ཚོགས་གཉིས་གཙོ་བོ་རེད། ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་ཡིན། གཞན་ད་དེ་རིང་སོག་རིགས་ཁྱེད་རང་ཚོ་གཙོ་བོ་བྱས་བྱས་ཨ་ནི་ཅིག་གི་ཆོས་འབྲེལ་འདུག་སེ་བཞག་དེ་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་དཔེ་བཀའ་དྲིན་རྗེས་དྲན་གྱི་དཔེ་སེམས་ནང་ལོགས་ལ་དམིགས་བསལ་གྱི་སྤྲོ་བ་སླེབས་ཡ་ཅིག་ཡོང་བསྡད་ཀྱི་འདུག། ཨ་ནི་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོས་སངས་རྒྱས་པའི་ཆོས་ཟེར་དེ་དད་པ་གཅིག་པོ་རེད་མི་འདུག་ག། ཁོ་ལྟ་གྲུབ་ཀྱི་ཐོག་ནས་དཔེ་རྒྱ་ཆེན་པོ་གཅིག་གཏིང་རིང་གཏིང་ཟབ་པོ་གཅིག་དང་རྒྱ་ཆེན་པོ་གཅིག་གི་ཐོག་ནས་ད་འགྲོ་ཡ་ཡོད་རེད་པ། ད་དེ་ཡང་ང་ཚོ་སློབ་སྦྱོང་གལ་ཆེན་པོ་ཞིག་རེད་ཤག། རང་ཨེ་ནི། གོས་ངུར་སྨྲིག་གྱོན་པ་ཙམ་གྱིས་མི་ཆོག་པ། གང་ལྟར་བསམ་བློ་གཏོང་ཡག་ཏོག་ཙམ་གྱི་ཡོད་བསྡད་པ་ཅིག་གིས་བསམ་བློ་གཏོང་ཡག་ཡོང་བ་ལ་ཡ་སློབ་སྦྱོང་བྱེད་དགོས་རེད་མ་གཏོགས། དད་པ་གཅིག་པོ་གིས་ཡོང་ཐུབ་ཡག་མི་འདུག་ག། བྱས་ཙང་ང་རའི་ངོས་ནས་ཆ་བཞག་ནས་པའི་ཞོགས་ཀས་ཡང་གཉིད་སད་པ་དང་བྱང་ཆུབ་ཀྱི་སེམས། ཅིག་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་གི་ཡོད། དེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་གི་ཡོད། དེ་ང་རང་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ ཤུགས་ཆེན་པོ་ཡོང་བསྡད་ཡ་ཅིག་ང་རའི་ཉམས་མྱོང་གི་ཐོག་ནས་ཤེས་ཀྱི་འདུག་ས་དེ་འདྲ་ཡིན་དུས། ཁྱེད་རང་ཚོས་ད་ང་ཚོ་ཆོས་གྲོགས་རེད། ཨ་ནི་གང་ལྟར་བོད་ཀྱི་སྔོན་གྱི་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཡི་དེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་རང་ཚོ་ལ་པའི་ཆོས་དང་རིག་གཞུང་གི་པའི་སྲོལ་རུ་པའི་བརྟན་པོ་ཅིག་ང་ཚོ་ལ་བཙུགས་བཞག་པ་དེ་ད། ད་ཕ་སི་ཏེ་ཕྱོགས་གཅིག་ནས་རྒྱ་མི་གུང་ཁྲན་ངོས་ནས་ཆ་བཞག་ནས་ཅིག་ཕ་འདི་ཕ་ཅིག་ནུས་མེད་གཏོང་ཡག་རུ་ཤ་བྱེད་ཀྱི་ཡོད་རེད་དེ། རྒྱ་མི་གུང་ཁྲན་གྱི་ནང་ལོགས་ནས་དེ་རིང་ཁ་སང་ཅིག་རྒྱ་རིགས་མང་པོ་ཅིག་གིས་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ཅིག་གི་བོད་ཀྱི་བསམ་བློ་གཏོང་སྟངས་རུ་རྒྱ་ཆེན་པོ་བྱེད་འདོད་པ་འདི་ད་ང་ཚོ་བོད་པ་ཚོས་མི་བདག་པོ་བརྒྱབ་ནས་ཞེ་དྲག་ཡག་པོ་རེད་ལ། ད་རྒྱ་ནག་ནང་ལ་མ་ད་དེ་ཏན་ཏན་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་དང་། ཨེ་ནི་འཛམ་བུ་གླིང་ག་ས་ག་ལ་ཡ་དོ་སྣང་གསར་པ་སླེབས་ཡ་ཅིག་གི་ཨེ་ནི་ད་གིན་ཞུ་ཡ་དེ་རེད། གནས་ཚུལ་གསར་པ་ཅིག་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་ཅིག་གི་ད་དེ་ཡ་ངས་ད་བཀང་རོགས་བྱེད་ཀྱི་ཡོད་རེད། ང་རའི་ངོས་ནས་ཆ་བཞག་ན་ཚན་རིག་ལ་དོ་སྣང་ཆེན་པོ་ཡོད། ཨེ་ནི་སངས་རྒྱས་པའི་ཆོས་ད་ང་རའི་སློབ་སྦྱོང་བྱས་བྱས་ཉམས་ལེན་བྱས་བྱས་ཡོང་གི་ཡོད་རེད། ད་དེ་དང་ཆབས་ཅིག་ཚན་རིག་གི་བསམ་བློ་གཏོང་སྟངས་དང་དེ་ཡི་དེ་འབྲེལ་ནས་ཡོང་དུས་ཙང་ནས་ཅིག་ཚན་རིག་པ་མང་པོ་ཅིག་དོ་སྣང་གསར་པ་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་ང་རའི་ངོས་ནས་གང་ཡོང་ཅི་ཡོང་ཅིག་འདུག་སེ་བྱེད་ཀྱི་ཡོད། ཨེ་ནི། གཞན་ད་ག་ཡིན་ད། ད་ངས་ལ་ད་ངས་ལ་སེམས་བསྐྱེད་ཅིག་སྟོན་གྱི་ཡིན་ད། ད་བཤད་མ་ཐག་པ་ནང་བཞིན་གྱི་སེམས་བསྐྱེད་ཟེར་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་བསྐྱེད་ཀྱི་འདུག་བསམ་བློ་བཏང་དུས་སེམས་ལ་ཞི་བདེ་རང་བཞིན་གྱི་འདུག་ཡོང་བསྡད་མཁན་ཅིག་གི་གང་ལྟར་གཞན་ཕན་སྒྲུབ་ཡག་གི་ནུས་པ་རུ་བཀོད་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡག་ཅིག་གི་ཡིན་དུས། ད་ངས་ལ་ད་དེ་ང་ཚོ་སེམས་བསྐྱེད་བསམ་བློ་གཏོང་ཡག་ཅིག་ཡིན་ད། ད་དེ་ཨེ་ནི་སེམས་བསྐྱེད་ཡིན་ནི་རྒྱུ་འབྲས་མན་ངག་བདུན་ཡོད་རེད། ཨེ་ནི་ཤུགས་ཆེ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་གཏོང་ཡག་དེ་ཤུགས་ཆེ་རེད་ཤག་དེ་ལ་ཡང་ཨེ་ནི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དུ་བསམ་བློ་བཏང་ནས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་ཁོ་གཞན་དང་མི་འདྲ་བའི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་གིས། གཞན་གཅེས་འཛིན་གྱི་བསམ་བློ་ཤུགས་ཆེན་པོ་བྱུང་ན། རང་དོན་ཞར་ལ་འགྲུབ་ཡོང་མཁན་ཅིག་གི་ཕལ་ཆེར་རེད་ཤག་ང་རའི་ངོས་ནས་ཆ་བཞག་ན་ཕལ་ཆེར་འདི་ཚོད་ཐིག་ཡག་རེད་འདུག་ཇི་ཙམ་གྱིས་གཞན་གཅེས་འཛིན་གྱི་བློ་ཡོད་པ་དེའི་ཚོད་ཀྱིས་ང་རང་སེམས་ལ་སྤོབས་པ་སླེབས་ཡག་དང་སེམས་ལ་ཞི་བདེ་ཡོང་ཡག་བཅས་ཀྱི་ཕན་ཐོགས་ཞེ་པོ་ཞིག་འདུག་ག་ས་བདག་གཞན་མཉམ་བརྗེའི་བསམ་བློ་བཏང་ཡག་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད་ཤག་ད་བྱས་ན་སྔོན་ལ་ང་ཚོ་སེམས་བསྐྱེད་ཅིག་སྒོམ་ཡག་ཅིག་ཡིན་ད། ཁྱུག་ཙམ། ད་བཤད་མ་ཐག་པ་ནང་བཞིན་གྱི། སྤྱིར་བོད་ཁམས་གསུམ་གྱི་སེམས་ཅན་ཚང་མ་རེད། དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ། རང་གཅེས་པར་འཛིན་པའི་བློ་དེ་ཡོད་རེད། ད་ཡིན་ནའི་རང་གཅེས་པར་འཛིན་པའི་བློ་དེ་བསམ་བློ་རྒྱ་ཆུང་ཆུང་ཅིག་གི་སྦུ་སུབ་དོག་པོ་ཅིག་བྱས་ཡོང་དུས་ཙང་ནས་ཨེ་ནི། སོ་སོ་ཡང་མ་སྐྱིད་པ། རོགས་པ་ཡང་མང་པོ་ཅིག་ལ་ཡང་དཀའ་ངལ་འཕྲད་ཡག་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ད་དེ་འདྲ་ཡིན་དུས་ རང་གཅེས་པར་འཛིན་པའི་བློ་འདི། གཅེས་པར་འཛིན་སྟངས་འདི་རྒྱུ་མཚན་ལྡན་པ་ཅིག་གི་ཐོག་ནས་འདུག་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཐུབ་ན། དངོས་གནས་དྲང་གནས་ཀྱི་རང་གཅེས་པར་འཛིན་པ་འདི་ཨེ་ནི་ཁོ་ཕན་ཐོགས་ཡོད་པ་ཞིག་འདུག་ག་ཡག་པོ་ཞེ་དྲག་རེད། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་སྒོམ་གྱི་ཡོད་རེད། དེ་ཤུགས་མ་ཐུག་གི་མི་ལ་ཡི་ཕན་ཐོགས་ཡོང་བསྡད་ཡ། ང་རང་ལ་ཡི་ཕན་ཐོགས་ཡོང་བསྡད་ཡ་ཅིག་ཡོང་གི་འདུག་ག་ཨ་ནི་ཚང་མ་ལོག་གི་དགོངས་པ་བཅངས། ད་ངས་ལ་ཨ་འདྲ་སེམས་བསྐྱེད། ང་རང་ཚོ་ལ་ཡ་གསལ་རིག་གི་སེམས་ཅིག་ཡོད་རེད་པ། ད་གསལ་རིག་གི་སེམས་འདི་གིས་ཨེ་ནི་བདེན་འཛིན་དང་མཉམ་དུ་ལ་འདུག་སེ་འགྲོ་བསྡད་དུས་ཙ་ནས་ཨེ་ནི་སོ་སོ་ཡང་མ་སྐྱིད་པ། རོགས་པ་ཡང་མ་བདེ་བ་ཞིག་ཆགས་བྱེད་མཁན་ཆགས་ཀྱི་འདུག་ག་བྱས་ཙང་གསལ་རིག་གི་སེམས་འདི་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་དུ་བཏང་ཐུབ་པ་ཞིག་འདུག་བྱུང་ན། རང་སྐྱིད་པ། རོགས་སྐྱིད་པ། འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཞེ་དྲག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་ད་ང་རང་ཚོ་དེ་ཁྱུགས་ཏེ་ཅིག་ཚང་མ་ལོག་གི་ཨེ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་ཡག་པོ་ཅིག་བསམ་བློ་ཞིག་བཏང་། ད་བཤད་མ་ཐག་པ་ནང་བཞིན་གྱི་ང་ཚོ་མིའི་ལྷན་སྐྱེས་ལ་ཆ་བཞག་ནས་ཆུང་ཆུང་སྒང་ནས་མའི་བརྩེ་བ་འདི་གིས་ད་སོ་སོ་ཨེ་ནི་རང་མགོ་ཐོན་པ་ཅིག་དང་གང་ལྟར་སོ་སོ་མའི་བརྩེ་བ་ལ་བརྟེན་ནས་འཚོ་བསྡད་པ་རེད་བ། བྱས་ཙང་གང་ལྟར་དེ་འདྲའི་གི་བརྩེ་བ་དེ་རྒྱ་ཆེན་པོ་ཅིག་གིས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་འཛམ་བུ་གླིང་འདི་སྒང་གི་ད་ཅིག་སྲོག་ཆགས་ཚང་མ་རེད། དེའི་ནང་ཚན་ནས་ད་ང་ཚོ་མི་ལ་ཡ་ཅིག་སེམས་ཀྱི་ནས་བརྩེ་བ་དེ་ཤུགས་ཆེན་པོ་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཐུབ་ཡ་ཅིག་གི་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་གཞན་ཕན་གྱི་བློ། བརྩེ་བའི་བློ་དེ་གལ་ཆེན་པོ་ཅིག་བརྩིས་བྱས། ཕ་སི་ཏེ་ཅིག་ཆོས་བྱས་བྱས་ནས་ཅིག་འདོན་པ་འདོན་ཡག་གི་བཟོ་འདྲ་ཅིག་ལྷ་སྒོམ་ཡག་གི་བཟོ་འདྲ་འདྲ་མི་འདྲ་ཡོད་རེད། ལྷ་ཁང་འདྲ་མི་འདྲ་ཨོ་ཅིག་ཡོད་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་གཞན་ལ་གཅེས་པར་འཛིན་པའི་གཞན་གཅེས་འཛིན་དེ་གལ་ཆེན་པོ་རེད་ཤག་ང་རང་ཚོ་སོག་པོ་ཆོས་གྲོགས་ཚོ་ཆ་བཞག་ནས་དེ་བཞིན་དུ་གཞན་གཅེས་པར་འཛིན་པའི་བློ་དེ་ག་ཚོད་ཀྱི་ཕ་གི་ཡོད་པའི་ཚོད་ཀྱིས་སོ་སོ་སེམས་སྐྱིད་པ། ཨ་ནི་གདོང་གི་རྣམ་འགྱུར་ཆ་བཞག་ནས་ཕར་དྲོ་པོ་བྱས་བསྡད་ཐུབ་ཡག་ཅིག་གི་ང་ཚོ་ཚང་མ་ལོག་ཤེས་གསལ་རེད། བྱས་ཙང་དེ་རིང་འདི་ང་ཚོ་སོག་རིགས་གྲོགས་པོ་མང་པོ་ཅིག་ཡོད་རེད་ལ། ཨ་ནི་དངོས་སུ་དེ་མེད་དེ་ངེད་ཚོས་ད་ཅིག་ཊེ་ལི་བི་ཤན་དང་དེ་ཚོ་ནང་ལོགས་ནས་གོ་ད་གོ་བསྡད་ཀྱི་རེད། ད་ཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ང་ཚོ་དངོས་ཡོད་གནས་ཚུལ་ལ་ཆ་བཞག་ནས་འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་བསམ་པ་ཅིག་གིས་ཀུན་ལ་བརྩེ་བ་ཅིག་གིས་ཨ་ནི་ཅིག་རང་གཅིག་པུ་བསམ་བློ་བཏང་སྟེ་མེད་པ་བྱས། ཚང་མ་ལོ་བདེ་ཞིང་སྐྱིད་པ་ཞིག་བྱུང་ན་བསམ་པའི་བསམ་བློ་དེ་འདྲ་ཅིག་ད་གཏོང་ཡག་དེ་གལ་ཆེན་པོ་རེད་འདུག་ག་ས་ད་ངས་ལ་ང་རང་ཚང་མ་ལོག་གི་རེད་དང་ཨེ་ནི་འཛམ་བུ་གླིང་འདི་སྒང་གི་ད་སོ་སོ་ཁྱིམ་ཚང་གི་མི་ཚོས་མཚོན་པའི་ཨེ་ནི་སོ་སོ་ལུང་པའི་མི་ཚོས་མཚོན་པ་དང་ད་ག་ནང་བཞིན་གྱི་ད་ཕྱི་ས་ནས་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ཚང་མ་ལོ་ད་བདེ་བ་དང་ལྡན་པ་ཞིག་བྱུང་ན་བསམ་པའི་ཨ་ནི་སེམས་བཟང་པོ་ཞིག་སྐྱེས་ཤོག་ཨ། ད་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ ཁ་ཤས་བྱས་བསྡད་པ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནི་ཤ་སྟག་རེད། དེ་འདྲ་ཡིན་དུས། བདེ་བ་ཟེར་དེ་ཕྱི་ལོགས་ནས་ཚུར་ཡོང་བསྡད་ཡ་ཅིག་མ་རེད། སོ་སོ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨ་ནི་སེམས་མ་སྐྱིད་པ་བཟོ་མཁན་དེ་ཉུང་རུ་བཏང་། ཨ་ནི་སེམས་ལྷོད་ལྷོད་ཅིག་གི་སེམས་ཀྱི་ཞི་བདེ་ཡོང་ཡ་དེ་ཨ་ནི་དོ་སྣང་བྱས་ནས་བྱས་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཞི་བདེ། སོ་སོ་སེམས་ཀྱི་ཞི་བདེ་ཡོང་ཐུབ་ཡ་ཅིག་གི། བྱས་ཙང་ངའི་ཆོས་གྲོགས་དེ་ཡང་ད། སོག་རིགས་ཚོ་མཚོན་པའི་ང་རང་ཚོ་དེ་ཆོས་གྲོགས་ཚང་མ་ལོ། ཨ་ནི་ང་ཚོ་ཚང་མ་ལོ་གི་བདེ་སྐྱིད་དགོས་ཡོད་བདེ་སྐྱིད་དགོས་ཡོད་ཟེར་ཟེར་གྱི་ཡོད་རེད། བདེ་སྐྱིད་ཀྱི་རྩ་བ་རུ་དེ་སེམས་ཀྱི་ཞི་བདེ་རེད། སེམས་ཀྱི་ཞི་བདེ་ཟེར་ཡ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཡ་དེ། རང་གཅེས་འཛིན་དེ་ཏོག་ཤུགས་ཆུང་རུ་བཏང་། ཨ་ནི་གཞན་ཕན་གྱི་བློ་དེ་ག་ཚོད་ཐུབ་ཐུབ་ཀྱི་བློ་དེ་ཡག་འདུག་ཤུགས་རུ་ཆེ་རུ་བཏང་ཐུབ་པ་བྱུང་ན། ཨ་ནི་དངོས་གནས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་ཨ་ནི་ད་བློ་སྦྱོང་གི་བསམ་བློ་འདི་ཡག་པོ་ཞེ་པོ་ཅིག་རེད་ཤག་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་རང་གཅེས་འཛིན་འདི་ཤུགས་ཆུང་རུ་ག་ཚོད་ཐུབ་ཐུབ་བཏང་། གཞན་གཅེས་འཛིན་གྱི་བློ་དེ་ག་ཚོད་ཐུབ་ཐུབ་ཀྱི་བར་དུ་ཤུགས་ཆེ་རུ་གཏོང་ཡག་ཅིག་གི་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་བྱས་པའི་འབྲས་བུ་དེ་ལ་སོ་སོ་སེམས་ཀྱི་ཞི་བདེ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་སེམས་ཀྱི་ཞི་བདེ་བརྒྱུད་ནས་བསམ་བློ་ཁོ་ར་དཔེ་ལྷོད་ལྷོད་ཅིག་ཆགས་ཡོང་གི་འདུག་ག་དེ་ང་རའི་ཉམས་མྱོང་གི་ཐོག་ནས་འདུག་སེ་ཡིན། ཨ་ནི་ཆོས་གྲོགས་ཚོས་ད་ག་ནང་བཞིན་གྱི་དགོངས་པ་བཞེས་ཤོག་ཨ། ཟེར་ད་འདི་འདྲ་ཡིན་དུས་སེམས་པ་བཟང་པོ་བྱེད་ཡ་ཟེར་དེ་ད་ཆོས་ཀྱི་སྙིང་པོ་ཆགས་བསྡད་ཀྱི་ཡོད་རེད། མཐའ་གཅིག་ཏུ་ཆོ་ག་ཕྱག་ལེན་རུ་ལྷ་དང་ཡི་དམ་ཟེར་རུ་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད་དེ། ནས་གཙོ་བོ་གཙོ་བོ་དེ་སེམས་བཟང་པོ་བྱེད་ཡ་དེ་གཙོ་བོ་རེད་འདུག་བ། བྱས་ཙང་ག་ད་ཨ་ད་དེ་ཁྱུགས་སུ་དེ། ང་རང་ཚོ་ཚང་མ་ལོག་གི་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་གཙོ་བོར་གྱུར་པའི་སྲོག་ཆགས་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཚང་མ་ལོག་བདེ་བ་དང་ལྡན་པ་བྱུང་ན་བསམ་པ་གཅིག་གིས་ཨ་ནི། པའི་དུད་འགྲོ་ཡིན་ནའི་མས་བུ་ལ་བརྩེ་བ་ཅིག་རང་ཤུགས་ཀྱིས་ཡོང་བསྡད་ཡ་ཞིག་འདུག་ག་ང་རང་ཚོ་མིས་ཏོག་བསམ་བློ་ཏོག་ཤུགས་ཆེན་བཏང་ན་ཨ་ནི་འཛམ་བུ་གླིང་འདི་སྒང་ལ་རང་ཉིད་འཚོ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གཞན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གཞན་གཅེས་འཛིན་གྱི་བློ་ཡག་པོ་ཅིག་ཕར་གསལ་བཏབ་ནས་ད་སེམས་ཅན་ཐམས་ཅད་ཨ་ནི་ལྷག་པར་དུ་ཡང་འཛམ་བུ་གླིང་འདི་སྒང་གི་ང་རང་ཚོ་མི་གཙོ་བོར་གྱུར་པའི་སེམས་ཅན་ཚང་མ་ལོ་ཨ་ནི་ མི་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་ཡིན་དུས་རིམ་པས་རིམ་པས་ཀྱིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་འབྲེལ་བའི་ཨ་ནི་སེམས་པ་བཟང་པོ་དེ་ག་ཚོད་ཐུབ་ཐུབ་ཀྱིས་ཅིག་གིས་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ཅིག་ཡོང་བ་ཅིག་བྱ་གི་ཡིན་བསམ་པ་བྱས་བྱས། ངས་ལ་མི་ལ་ཡ་དེ་འདྲ་ཅིག་གི་རེ་འདུན་བྱས་པའི་སྔོན་ལ་ཡ་སྔོན་ལ་སོ་སོ་རང་ཉིད་ནི་རང་གཅེས་འཛིན་གྱི་སྐྱོན་བལྟས། གཞན་གཅེས་འཛིན་གྱི་ཡོན་ཏན་བལྟས་ནས་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་བྱུང་ན་ཅི་མ་རུང་སྙམ་དུ་ཨ་ནི་ཚང་མ་ལ་སེམས་བཟང་པོ་ཞིག་སྒོམ་ཤོག་ཨ། ག་རེ་ན། ད་ད་ག་འགྲིག་ད་དེ་རིང་ང་ཚོ་ མཆོད་ཁང་གཅིག་གི་ནང་ལོགས་ལ་ཨེ་ནི་ང་རང་ཚང་མ་ལོག་དེ་རུག་རུག་བྱས་ནས་ད་སེམས་ཅན་ཚང་མ་ལོག་བདེ་བ་དང་ལྡན་པ་བྱུང་ན་ཅི་མ་རུང་བསམ་པ་གཅིག་གི་བློ་བཟང་པོ་ཞིག་སྐྱེས་ཤོག་ཨ། ཤེས་སོང་ང་། ང་རང་གཅིག་པོ་བདེ་བ་དང་ལྡན་པ་ཙམ་མ་ཡིན་པ་བྱས། འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བྱུང་ན་ཅི་མ་རུང་སྙམ་དུ་ཨེ་ནི་སེམས་བཟང་པོ་ཅིག་སྐྱེས་ཤོག་ཨ། དེ་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་ཡོང་ཡག་གཙོ་བོ་དེ་འདི་རེད་འདུག་ག། སེམས་ཅན་ཚང་མ་ལ་བདེ་བ་དང་ལྡན་པ་བྱུང་ན་བསམ་པ་ཅིག་གི་བློ་དེ་ཤུགས་ཆེན་པོ་བྱུང་ན་སོ་སོའི་སེམས་ལ་ཡང་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡག། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་ཀྱི་འབྱུང་བ་སྙོམས་ནས་ལུས་པོའི་འཕྲོད་བསྟེན་ལ་ཕན་བསྡད་ཡག་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་རང་ད་ཁྱུག་ཙམ་ང་ཚོ་ཚང་མ་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་དུ་སེམས་བཟང་པོ་ཞིག་སྒོམ་ཤོག་ཨ། ཨེ་ཡང་ཁོ་ད་ག་ཞིག་ཕྱེད་ཀ་བསྟན་བཤིག་གི་བཟོ་འདྲ་ཅིག་རེད། ཁྱེད་རང་ཚོ་དེ་ངའི་རྩ་ནས་ཆོས་ཞུ་གི་ཡོད་རེད། ངའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་བསམ་བློ་གཏང་གི་ཡོད། ས་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་རྩ་ནས་ཆོས་ཞུས་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ལ་དོ་སྣང་མ་བྱས་པ་ཞིག་བསྡད་པ་ཡིན་ན་ཐབས་སྐྱོ་པོ་ཅིག་རེད་པ། ང་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་ད་བསམ་བློ་གཏང་གི་ཡོད་རེད། ང་རང་ལ་ཕན་ཐོགས་ཞེ་པོ་ཅིག་འདུག། ས་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་བྱས། ཨེ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ག་ཚོད་ད་སོ་སོའི་མིག་དཔེ་རུ་བལྟས་ཤིག་བྱེད་ཀྱི་ཡོད་ན་ད་སེམས་བཟང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། ཁྱེད་རང་ཚང་མ་ལོ་ད་ག་ཚོད་ཐུབ་ཐུབ་ཀྱིས་ད་རང་གཅིག་པུ་མ་ཡིན་པ་རབ་ལ་བའི་སེམས་ཅན་ཐམས་ཅད། དེ་མེད་ན་ཡང་འཛམ་བུ་གླིང་འདི་སྒང་གི་ང་རང་ཚོའི་ད་མི་ཡི་འགྲོ་བ་འདི་ཚང་མ་ལོ་ད་བདེ་བ་དང་ལྡན་པ་བྱུང་ན་ཅི་མ་རུང་སྙམ་པ་ཅིག་གིས་ཚང་མས་བློ་བཟང་པོ་ཅིག་སྒོམ་ཤོག་ཨ། ཨེ་ནི་ང་ལ་ཡ་ཁྱེད་རང་ཚོ་དད་པ་བྱེད་ཀྱི་ཡོད་རེད། ཨེ་ནི་ང་ལ་ཡ་ཁྱེད་རང་ཚོ་སྒྲུབ་པའི་མཆོད་པ་ཕུལ་ཡ་ཡག་ཤོས་འདི་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་གཏོང་དང་སྒྲུབ་པའི་མཆོད་པ་ཡག་ཤོས་དེ་རེད། ཤེས་སོང་། འོ་ད་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་བཏང་ནས། འོ་ད་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཟེར་ད་དེ་རེད། རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། ཞེ་པོ་ཅིག་རེད་ཤག། སེམས་པ་བཟང་པོ་བྱེད་ཡ་དེ། ཨེ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཨེ་ནི་སེམས་བཟང་པོ་ཞིག་སྐྱེ་ཡ་ཅིག་འདུག་བསམ་བཏང་ཡོང་དུས། སྤྱིར་སེམས་ཅན་ཐམས་ཅད་བྱེ་བྲག་ཏུ་འཛམ་བུ་གླིང་འདི་སྒང་གི་ང་རང་ཚོའི་མིའི་འགྲོ་བ་གཙོ་བོར་གྱུར་པའི་སེམས་ཅན་དེ་ཚང་མ་ལོ་རང་གི་གཉེན་དུ་བལྟས་ནས། ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་བཟང་པོ་ཞིག་འདུག་སྐྱེ་ཡ་བྱུང་ན་འདི་ཡག་པོ་འདུག། ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་ཅིག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་དེ་ང་ཚོ་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་བཏོན་བསྡད་ཡག་གི་ད་གང་ལྟར་ཨ་ད་ཚིགས་བཅད་དེ་མར་བཏོན་བྱས། ང་རའི་སེམས་ནང་ལོགས་ལ་ཡ་དཔེ་མིག་ཞགས་རུ་འཁོར་བྱས་འདུག་བསྡད་བསྡད་ཡག་ཅིག་གི་ཕན་ཐོགས་ཞེ་པོ་ཞིག་འདུག་ཁྱེད་ཚོ་ཚང་མ་ལོག་གི་སེམས་བསྐྱེད་ཡག་པོ་ཅིག་སྒོམ་བྱས་གནང་ཤོག་ཨ། ད་བྱས་ན། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་ད་མིའི་སྤྱི་ཚོགས་ནང་ལ་འདུག་ཟེར་དུས་གང་ལྟར་ཏོག་ཏོག་ཅིག་སེམས་འཁྲུག་བསྡད་ཡག་ཅིག་ཡོང་གི་ཡོད་རེད། དེ་ཡིན་ནའི་ཆེ་ས་ནས་བསམ་བློ་བཏང་ན་བདེ་སྐྱིད་དེ་ཚང་མ་ལོག་ཕ་གི་དངོས་གནས་སོ་སོའི་ད་བརྩེ་བའི་མ་ཤ་སྟག་ཡིན། དེ་ཚང་མ་ལོག་ལ་ངས་ཕན་ཐོགས་འགྲོ་བསམ་པ་ཅིག་གིས་ཨ་ནི་བློ་བཟང་པོ་ཅིག་སྐྱེས་ཤོག་ཨ། ད་བྱས་ན་སེམས་བསྐྱེད་དེ་འདྲའི་ཞིག་གིས་འགྲིག་པ་བྱས། ཨ་ནི། ད་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་འཛམ་བུ་གླིང་འདི་སྒང་གི་མི་སྲོག་ཆགས་ཚང་མ་ལོག་ལ་ངས་ཕན་བདེ་སྒྲུབ་བསམ་པ་ཞིག་གི་བློ་ཞིག་སླེབས་ཡོང་དུས་ཙང་ནས་ད་ཕན་བདེ་སྒྲུབ་སྟངས་ག་འདྲ་ཞིག་རེད། ད་དེ་གནད་འགག་འདུག་ག་ཨ་ནི། སྡུག་བསྔལ་ལ་སྡུག་བསྔལ་གྱི་རྒྱུ་ངོ་ཤེས་པ་བྱས་ནས་ཨ་ནི་དེ་ལ་གཉེན་པོ་བསྟེན་ཡག་ཅིག་གི་བསམ་བློ་གཏོང་ཡག་ཅིག་དགོས་རེད་མ་གཏོགས་སྡུག་བསྔལ་དེ་བྲལ་ན་ཅི་མ་རུང་བསམ་པ་དེ་ཙམ་གྱིས་སེམས་པ་བཟང་པོ་རེད་དེ། ཡིན་ནའི་ཁོ་ཁ་ཡོད་ལག་ཡོད་རེད་མི་འདུག་ག་ད་ཀུན་ལ་ཕ་གི་བདེ་སྐྱིད་བྱུང་ན་བསམ་པའི་བློ་དེ་དང་འབྲེལ་ནས་ཨ་ནི་ང་རང་ཚོ་མ་སྐྱིད་པ་ཡོང་ཡག་གི་གཙོ་བོ་རུ་དེ་ག་རེ་ཐོག་ནས་ཡོང་བསྡད་ཀྱི་འདུག་ག་ཨ་ནི་རང་གཅེས་འཛིན་དང་ད་ག་ནང་བཞིན་གྱི་ཨ་ནི་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོ་བྲལ། ཨ་ནི་སོ་སོ་ཡང་མ་སྐྱིད་པ་བྱས། སོ་སོའི་ཞོར་ལ་རོགས་པ་ཚོ་ཡང་མ་སྐྱིད་པ་བྱས་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོ་གང་ལྟར་རྒྱལ་བ་རིན་པོ་ཆེ་ཐུག་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་རུ་ཁ་ཡོད་ལག་ཡོད་དེ་ང་རང་ཚོ་ཚང་མ་ལོག་གི་མི་ལ་ཡ་ཕ་གི་ཕན་ཐོགས་བྱེད་ཡག་གི་བསམ་བློ་ཞིག་མ་གཏོགས་བརྣག་སེམས་གནོད་སེམས་ཀྱི་བློ་མ་སྐྱེས་པ་བྱས། ཀུན་ལ་ཕན་བདེ་སྒྲུབ་བསམ་པ་ཞིག་གི་བློ་བཟང་པོ་ཞིག་སྐྱེས་ཤོག་ཨ། འོ་ཡ་ད། ཨེ་ནི་ང་རང་ཚོ་ཤེས་རབ་དེ་ལ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཨེ་ནི་སྒོམ་བྱུང་གི་ཤེས་རབ་ཟེར་ནས་ཁོ་འདུག་སེ་རིམ་པ་ཞིག་སྒྲིག་གི་འདུག་ག་དང་པོ་ཐོས་ནས་ཤེས་རབ་ཀྱི་ཡོན་ཏན་རོ་ག་འདྲ་ག་འདྲ་ཡོད་པ་དེ་རིགས་ཅིག་གི་ཐོས་ནས་ཡོང་དུས་ཨོ་དེ་འདྲ་རེད་འདུག་ག་དེ་གནད་འགག་འདུག་ག་བསམ་པ་ཅིག་གིས་ཐོས་བྱུང་གི་ཤེས་རབ། དེ་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ཡོང་དུས་ཙང་ནས་འོ་ད་འདི་ལྟར་དངོས་གནས་དྲང་གནས་ཀྱི་བརྒྱ་ཆ་100་ད་བདེན་པ་རེད་ཤག་བསམ་པ་ཅིག་གིས་སེམས་ལ་ཡང་ངེས་པ་རྙེད་ཡག་ཅིག་གི་ཡོང་དུས་ཙང་ནས་ཨ་ནི་བསམ་བྱུང་གི་ཤེས་རབ། ཨ་ནི་ཤེས་རབ་ཀྱི་དོན་དེ། ཉིན་ལན་གསུམ་མཚན་ལན་གསུམ་ཟེར་སོགས་གང་ལྟར་ག་ཡིན་ནའི་མིན་ནའི། ཉིན་མཚན་དུས་དྲུག་ཏུ་ཨ་ནི་ཤེས་རབ་འདི་འདུག་བསམ་བློ་བཏང་ན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་འདུག་བསམ་བློ་བཏང་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བསམ་བྱུང་གི་ཤེས་རབ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་གི་དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ནའི་ཕན་ཐོགས་ཞེ་དྲག་འདུག་ཨ་ནི་ཁྱེད་རང་ཚང་མ་ལོག་གི་ཨ་ནི་ཐོས་བྱུང་གི་ཤེས་རབ། ཨ་ནི་བསམ་བྱུང་གི་ཤེས་རབ། ཨ་ནི་ ཁོ་སེམས་ཀྱིས་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱེད་པའི་ད་སྒོམ་བྱུང་གི་ཤེས་རབ་བཟོ་འདྲ་བ། ཨ་ནི་ཁོ་རིམ་པས་རིམ་པས་ཀྱི་ཁོ་ཤུགས་ཆེར་ཆེར་ཆེར་ཕྱིན་པ་ཡིན་ན། ཨ་ནི་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དང་མཇལ། མི་ལུས་ཐོབ་པ་དོན་གོ་ཆོད་པ་རེད། པའི་ཁ་ཡང་མིག་ཡང་རོ་ཁོ་རང་ངང་ནས་འདུག་སེ་མ་ཕྱིན་པ་བྱས། ཅིག་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཅིག་ག་ཚོད་ཐུབ་ཐུབ་ཀྱིས་སོ་སོའི་སེམས་ནང་ལོགས་ལ་ཡ་ཕ་གི་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡ་ཅིག་གི་ཨ་ནི་ཚང་མས་ཨ་ནི་འབད་རྩོལ་གནང་ཤོག། ལོ་ཁ་ཤས་གོང་ལ་ཡ་སོ་སོ་འདུག་བསམ་བློ་བཏང་ཡོང་དུས། ཨོ་ངའི་བསམ་བློ་གཏོང་སྟངས་འདི་ནོར་ཤག་བསམ་པ་ཅིག་སོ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 ་ནོར་འཁྲུལ་འདི་ངོ་རུ་འཕྲོད། ཨ་ནི་བསམ་བློ་གཏོང་སྟངས་གསར་པ་ཞིག་སོ་སོ་སླེབས་ཡོང་དུས། པའི་སེམས་ཀྱི་ཞི་བདེ་བག་ཕེབས་ཅིག་ཡོང་ཐུབ་ཡ་ཅིག་གི་ཨ་ནི་ཚང་མས་ཨ་ནི་དགོངས་པ་བཅངས་ཤོག། ཨ་ནི་སྐབས་སུ་བབ་པ་ཨ་ད་སོག་པོའི་ཆོས་གྲོགས་ཁྱེད་རང་ཚོ་ད་གཙོ་བོར་གྱུར་པའི་ཨ་ནི་ཆོས་གྲོགས་ཚང་མ་ལོ། འོ་ད་ག་ཚོད་ཐུབ་ཐུབ་ཀྱི་འདུག། ཆོས་བྱས་ཟེར་ནས་སྨོན་ལམ་བརྒྱབ་བསྡད་གཅིག་པོ་མིན་པ་བྱས། བསམ་བློ་གཏོང་སྟངས་འདུག། སེམས་ཀྱི་ལྷོད་ལྷོད་ཅིག་ཡོང་བསྡད་ཡ་ཅིག་གི་སེམས་ཀྱི་ཞི་བདེ་ཡོང་ཡ་གཙོ་བོ་གཞན་ཕན་གྱི་བློ་དེ་ཡག་པོ་ཅིག་བསམ་བློ་བཏང་། ཨེ་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་ཞིག་བཏང་ནས་འདུག་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད་ཡ། སེམས་བསྐྱེད་བྱས་ཤེས་རབ་སྒྲུབ་དགོས། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཨེ་ནི་སྒོམ་བྱུང་གི་ཤེས་རབ། ཨེ་ནི་གཞན་ག་རེ་འདུག་ག་ད། ད་དེའི་ཆ་རྐྱེན་ལ་ཡ་ཨེ་ནི་གཟུངས་སྔགས་དེ་འདྲ་བགྲང་ཡ་དེ་རེད། ཅིག་བསམ་བློ་གཏོང་ཡ་གང་ཡང་མེད་པ་བྱས། སྔགས་བགྲངས་པ་གཅིག་པོ་གིས་ངོ་མཚར་ཆེ་ཡ་གང་ཡང་མི་འདུག་ག། ང་ཆུང་ཆུང་སྒང་ལ་ལྷ་སར་ཡོད་དུས་ཨེ་ནི། ད་ག་བྱ་གཅིག་ཡོད་སྙིང་རྗེ། ཁོས་མ་ཎི་ཡག་པོ་བགྲང་གི་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅིག་རེད་ཁོ། དེ་ཤི་ཁོ་བསམ་བློ་བཏང་མཁན་ཡོད་མ་རེད་པ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་བྱས་ཙང་ཀ་ད་ང་རང་ཚོ་བྱ་དེ་མ་ཎི་བགྲངས་པའི་བཟོ་འདྲ་མིན་པ་བྱས། ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་པ་བཟང་པོ་ཟེར་ཡ་དེ་ད་དངོས་གནས་བདེ་སྐྱིད་ཀྱི་རྩ་བ་ཡིན་པ་དེ་བསམ་བློ་བཏང་། ཨ་ནི་དེ་ལ་ད་འཕགས་པ་སྤྱན་རས་གཟིགས་ཨ་ནི་སྙིང་རྗེའི་ལྷ་མཆོག་རེད། བྱས་ཙང་ཀ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། གསུངས་པ་ནང་བཞིན་ཨ་ནི་གང་ལྟར་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་གཟུངས་སྔགས་ཡིག་དྲུག་དེ་འཕགས་པ་སྤྱན་རས་གཟིགས་ང་ཚོ་བོད་པའི་ལྷ་སྐལ་རེད་ལ། ཨ་ནི་གཟུངས་སྔགས་ཡིག་དྲུག་བཟླ་ཡག་དེ་ལས་སླ་པོ་རེད་པ་ཀོ། སྔགས་རྙོག་དྲ་ཚ་པོ་མེད་དེ་ངས་ཡག་པོ་ཞིག་འདུག་ག། ས་ད་དེ་ང་ཚོ་ད་དེ་མཉམ་དུ་ལ་ཡ་མ་ཎི་ཕྲེང་སྐོར་ཅིག་བགྲང་གི། ཡ་ད་འཕགས་པ་སྤྱན་རས་གཟིགས་ཨེ་སྙིང་རྗེའི་ལྷ་མཆོག་རེད། ད་ང་རང་ཚོ་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱས་ཏེ་དངོས་གནས་དྲང་གནས་ཀྱི་བྱམས་བརྩེ་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྒོམ་གྱི་ཡིན་བསམ་པ་བྱས་བྱས་མ་ཎི་ཕྲེང་སྐོར་ཅིག་བགྲང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཡང་ང་རང་ཚོ་མ་ཎི་བགྲངས་པའི་ཁ་ཐུག་ལ་འཕགས་པ་སྤྱན་རས་གཟིགས་སོ་སོའི་མགོའི་སྒང་ལ་ཡ་སྤྱི་གཙུག་ལ་གཅིག་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་རྗེའི་ལྷ་མཆོག་གི་སྙིང་རྗེའི་བྱིན་རླབས་འདི་གནང་རོགས་གནང་བསམ་པ་བྱས་བྱས། ཨ་ནི་མ་ཎི་བགྲངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཡ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འོ་ད། ད་དག་མ་རེད། ད་མ་ཎི་བགྲང་ཡ་ང་རང་ཚོ་བོད་པའི་གོམས་གཤིས་ལ་ཡོད་རེད། ཤེས་སོང་ཨ། ཡང་མ་ཎི་བགྲང་གིན་བགྲང་གིན་ལ་ཡ་བསམ་བློའི་ནང་ལ་ཅིག་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་དེ་འདྲ་བསམ་བློ་བཏང་ན་ནོར་འཁྲུལ་རེད། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་གཅིག་གི་ཐོག་ནས་ཨ་ནི་མ་ཎི་བགྲངས་བྱས་སོ་སོའི་སེམས་ཀྱི་དེ་ཞི་བདེ་ཡག་པོ་ཅིག་ཡོང་ཡ། ཨ་ནི་ཚང་མས་སེམས་ལ་བཅངས་ཤོག་ཨ། ཧུར་ཐག་གནང་ཤོག། ཨ་ནི་ད་ག་རེད། ཚེ་ལྷ་རྣམ་གསུམ་གྱི་གཟུངས་སྔགས་ཀྱི། དེ་ནས་གཟུངས་སྔགས། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ། ཨོཾ་ཨ་མ་ར་ཎི་ཛི་ཝནྟི་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་ཝནྟི། ཨོཾ་ཨ་མ་ར་ཎི་ཛི་ཝནྟི། ཨོཾ་ཨ་མ་ར་ཎི་ཛི་ཝནྟི་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་ཝནྟི་ཡེ་སྭཱ་ཧཱ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་རེ། ཏུ་རེ་ན་བ་རྣམས་ལས་སྒྲོལ་མ་ཡོངས་སྒྲོལ་ཕྱག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཧི་ཡེ་པུ་ཎི་ཛྙཱ་ན་མུ་དྲ་གུ་རུ་སྭཱ་ཧཱ། གཟུངས་སྔགས་རྗེས་ཟློས་ཅིག་གནང་རོགས་གནང་། གཟུངས་སྔགས་ཀྱི་རྗེས་ཟློས་ཅིག་གནང་རོགས་གནང་ཞུ། ག་རེ། གཟུངས་སྔགས་འདི་རྗེས་ཟློས། སྔགས་འདི་རྗེས་ཟློས་ཅིག་གནང་རོགས་ཞུ། བྱས་ན་འོ་ན། ངེད་ལ་ཚེ་དཔག་མེད། དེའི་གཟུངས་སྔགས་དེ་རྗེས་ཟློས་ཅིག་ཤོག། ཨོཾ་ཨ་མ་ར་ཎི་ཛི་ཝནྟི་ཡེ་སྭཱ་ཧཱ། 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 ད་དེ་ནས་སྒྲོལ་མ་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡེ་པུ་ཎི་ཛྙཱ་ན་པུ་རེ་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡེ་པུ་ཎི་ཛྙཱ་ན་པུ་རེ་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡེ་པུ་ཎི་ཛྙཱ་ན་པུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡེ་པུ་ཎི་ཛྙཱ་ན་པུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡེ་པུ་ཎི་ཛྙཱ་ན་པུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡེ་པུ་ཎི་ཛྙཱ་ན་པུ་རེ་གུ་རུ་སྭཱ་ཧཱ། ད་རྣམ་མཁྱེན་པའི་གཟུངས་སྔགས་འོ་འདི་སྐྱོན་མི་འདུག། དཔལ་ལྡན་ལྷ་མོ་སྟོན་ཀའི་ཟླ་བའི་མདོག་ཞལ་གསུམ་ཕྱག་བརྒྱད་རབ་མཛེས་བྱིས་པའི་སྐུ། ཡེ་ཤེས་དཔག་མེད་ཚེ་ཡི་མཆོག་སྩོལ་མ། རྣམ་པར་རྒྱལ་མའི་ཞབས་ལ་ཕྱག་འཚལ་ལོ། ཨོཾ་བྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དཱ་ཏཱ་ཡི་སྭཱ་ཧཱ། ཨོཾ་བྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དཱ་ཏཱ་ཡི་སྭཱ་ཧཱ། ཨོཾ་བྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དཱ་ཏཱ་ཡི་སྭཱ་ཧཱ། ཨོཾ་བྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དཱ་ཏཱ་ཡི་སྭཱ་ཧཱ། ཨོཾ་བྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དཱ་ཏཱ་ཡི་སྭཱ་ཧཱ། ཨོཾ་བྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡུ་དཱ་ཏཱ་ཡི་སྭཱ་ཧཱ། ད་ད་ག་མིན་འགྲོ། ད་ད་ག་འཐུས་པ་ཞིག་ད་ག་བ་ལས་སོང་། Цасдын мэргэжлийн өрөөнд дээд чимэг, Ханцшгүй ачид, Ханцшгүй зарлигийн ачид, Дээрхийн гэгээн 14-р далай багш Данзан хэргийн тухайд алдрыг өгүүлэхэд Данзан Жамц багш танд Монголын нийт сүсдэн олныг төлөөлөн шавь ламын гэгээнээс чин сүжгийн үүднээс соёрхлыг тальвих нь. འཛམ་གླིང་འགྲོ་བ་ཡོངས་ཀྱི་ཞི་བདེའི་དེད་དཔོན་ཆེན་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འགྲོ་བ་ལྷ་དང་བཅས་པའི་རེ་ས་ངེས་པ་མེད་པའི་ཚེ་རབས་གཏན་གྱི་སྐྱབས། ཚེ་རབས་གཏན་གྱི་སྐྱབས་གཅིག་མཐོང་བ་དོན་ལྡན་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་པད་གསེར་གྱི་མཐིལ་མཛེས་སྐྱེ་དགུ་བསོད་ནམས་དོན་གྱི་ཚུལ་དུ་མངོན་པར་བཞེད་པའི་དུས་ཕུང་མཐོན་པོ་ཉིད་དང་དམ་པར་མགོན་པོ་གང་གི་བརྩེ་ཆེན་གཟིགས་པ་སྤང་ཞིག་གིས་འཚོ་བའི་སྐྱེ་བོ་པ་བླ་མེད་ཀྱི་དགེ་ལྷ་དང་དང་ འདི་ཡུལ་རྟག་བརྟན་སོག་ཡུལ་མི་མང་རྣམས་ཀྱིས་སྒོ་གསུམ་གུས་པ་ཆེན་པོས་ལྷ་ཆོས་དམ་མེད་དང་བཅས་ཏེ་དག་ས་གཡོ་བ་མེད་པར་རྩེ་གཅིག་ཏུ་དད་པའི་སྙིང་པོ་ཁམས་གསུམ་འགྲོ་བ་ཡོངས་ཀྱི་རྣམ་པར་དཀར་བའི་ཕུང་པོ་གཅིག་ཏུ་བསྡུས་པའི་བསོད་ནམས་གཟུགས་སུ་བསྡུས་པ་རབ་བྱུང་རྒྱལ་བ་ཀུན་གྱི་མཁྱེན་དང་བརྩེ་བའི་ཡོན་ཏན་མ་ལུས་པ། ལྷ་སྐུ་ཞིང་ལྷ་གི་རྣམ་པར་ཤར་བའི་མཐོང་གྲོལ་ཚངས་པའི་མེ་ཏོག་གསུམ་ལྡན་རྡོ་རྗེ་འཛིན་པའི་གར་དུ་བསྡུས་ཏེ་ལུས་ཅན་ཀུན་གྱི་མིག་གི་བདུད་རྩིར་སྨིན་ཞིང་། བསྟན་དང་འགྲོ་བའི་ཐེག་དང་ཡོངས་ཀྱི་བདེ་སྐྱིད་སྤངས་ཤིང་དགོངས་ཏེ་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ཏེ་སྐུ་ལྔ་བརྒྱ་དག་གི་ཞབས་པོ་ཕྱི་ནང་དུ་རྒྱུ་བ་ཙམ་ཡང་འཛམ་གླིང་སྤྱི་དང་སྒོས་ཆོས་གང་བ་རྣམས་ཀྱི་བཟོད་མེད་འཇིགས་པར་གྱུར་བཞིན་པ་ནི་སྤྱོད་པའི་ཡུལ་ལས་འགོངས་པའི་དགའ་ལྡན་གྱི་ཕུང་པོ་ནི་ཚེ་རབས་ཀུན་ཏུ་ཆ་ཐལ་མོ་ཙམ་ཡང་བཞག་ཐབས་བྲལ། དགའ་བ་གི་ཤུགས་ཆེར། རྟག་བརྟན་སོག་པོ་མི་མང་སྤྱི་དང་གུས་པ་བླ་མེད་དགེ་རྒན་གྱི་བླ་དང་དང་བཅས་མགོན་པོ་གང་གི་སྐུ་ཡི་རབ་ངོ་མ་རྣམས་དང་ལྷག་པར་ཡང་སྐུ་ཕྱོགས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་གྲངས་14་པ་མཆོག་ཉིད་ཀྱི་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་བའི་དགའ་ལྡན་གྱི་ངང་ཚུལ། སྟོང་གསུམ་རིན་ཆེན་སྣ་བདུན་གྱིས་གང་སྟེ་བུ་ཡངས་ཤར་བར་གང་བ་ལ་ལ། དེང་དུས་བདེ་སྐྱིད་ཀྱི་ཕན་བདེ་མ་ལུས་པ་ཐུགས་རྗེ་འདིར་ཆེན་ཉིད་ལ་རག་ལས་ཤིང་གདུལ་བྱ་གདུལ་བྱ་ཉམ་ཐག་པ་རྣམས་ཀྱི་འདི་དང་ཚེ་རབས་ཐམས་ཅད་དུ་དད་པའི་མིག་དང་འཁོར་བའི་སྙིང་། མགོན་པོ་གང་ཉིད་རེ་ས་ངེས་པ་མེད་པའི་སྐྱབས་ཀྱི་འདུན་མ་མཆོག་ཏུ་ངེས་པ་གསོལ་བ་ཕུར་ཚུགས་སུ་འདེབས་པའི་དབྱངས་ནི། ད་དུང་ཡང་སྐུ་ཡི་རབ་ཐམས་ཅད་དུ་གདུལ་བྱ་སྐྱབས་སུ་གཏོགས་པ་རྣམས་ཐུབ་པའི་ཐུགས་ཀར་སེམས་མ་ཆད་པའི་ཐུགས་རྗེ་ཆེ་དགུ་ནམ་ཡང་མི་གཏོང་བ་ནི། གདུལ་བྱ་གི་རིགས་ནི་ནམ་ཡང་ཉིད་ལ་བརྣག་པའི་གསོལ་འདེབས་ཉག་གཅིག་ཡིན་ལ། རྒྱ་མཚོའི་རླབས་བཞིན་བར་མེད་དུ་འཕྱུར་བའི་མགོན་པོ་གང་གི་རླབས་ཆེན་མཛད་འཕྲིན་ལ་གཞིགས་ན། ཤུབ་བུ་མ་མཆིས་ཀྱང་བུང་བ་གསེར་སྲིད་ཀྱི་མཛད་ཆེན་ཐུགས་རྗེའི་སྐུ་དབང་ལྗགས་ཀྱི་དགེ་བའི་ཐེམ་བར་ཐུབ་པར་གང་བའི་བསོད་ནམས་རླབས་པོ་ཆེ་གསོག་པའི་ཞིང་གི་མཆོག་ཏུ་གཟིགས་ཏེ་གདུལ་བྱ་རྣམས་ཀྱི་ཚེ་རབས་ཀུན་ཏུ་གསུམ་ལྡན་རྡོ་རྗེ་འཛིན་པ་གང་གི་གསང་གསུམ་གྱི་རོལ་པ་དང་མི་འབྲལ་བའི་གསོལ་བ་ཞུ་དང་འདེབས་པ་ལགས་ན། སྐུ་དབང་རྒྱལ་བ་རྣམས་བག་ཆགས་ཕྱག་ན་པདྨོའི་མིང་དང་རྗེས་སུ་འཛིན་པའི་ཞལ་བཞེས་ཟབ་མོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཀློང་ནས་ནམ་ཡང་མི་འདོར་བར་དད་གསུམ་འགྱུར་བ་མེད་པའི་གསོལ་བ་རྩེ་གཅིག་ཏུ་འདེབས་པ་དང་། གདུལ་བྱ་རྒྱལ་བ་རྣམས་ཀྱིས་ཀྱང་མགོན་པོ་གང་ཉིད་དང་དགའ་ལྡན་ཕོ་བྲང་གི་བླ་ན་མེད་པའི་ལམ་སྟོན་འོག་གཡོ་བ་མེད་པའི་དམ་ཚིག་སྲུང་ཁ་ཆིག་སྒྲིལ་དང་། བླ་མའི་བཀའ་གསུང་ཇི་ལྟར་གྱི་ཐུགས་མཉེས་པའི་མཆོད་སྤྲིན་དུ། ནུས་རྒུ་རྩལ་སྤྲུགས་ཀྱིས་ཡར་དང་གཙང་མ་སྔར་ཡོད་ཀྱི་ཕྱིས་ཀྱང་འགྱུར་བ་མེད་པ་ལགས་ན། ལྷག་མར་ཡང་སྐྱེ་དགུའི་བསོད་ནམས་ཀྱི་བར་དུ་བཞེས་པའི་མཐོང་ལྡན་ཚངས་པའི་ལང་ཚོའི་གསུམ་བཞི་ཡོངས་འདུའི་རྡོ་རྗེ་ཁམས་སུ་བདེ་ཆེན་རྨད་དུ་བྱུང་བའི་གསང་གསུམ་ཐིག་ལེ་གྱི་སྤྱོད་པ་ཙམ་ལྷན་ཅིག་དང་གདུལ་བྱ་དཀའ་བ་རྣམས་ཀྱི་གནོད་འཚེ་ཞི་རུ་འགྱུར་བའི་སྨོན་ལམ་ཞུ་དག་དང་བཅས། ཕྱི་ལོ་2024་ཟླ་བ་4་པའི་ཚེས་10་ལ་རྟག་བརྟན་སྲིད་དུ་རིང་བའི་ལྷ་རབ་དང་བཅས་སྒོ་གསུམ་གུས་པ་ཆེན་པོས་ཕུལ། ཆོས་དབྱིངས་ཀུན་བཟང་ཆོས་དང་ལྡན་ཅིང་། དོན་དམ་བདེ་ཆེན་ཡེ་ཤེས་སྒྱུ་མའི་ཐ་མལ་དོན་དང་ལྡན་པའི་དཀྱིལ་འཁོར་དུ་ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ ཨ་ཅོ་ཏོ་ཤོ་ཟླ་བའི་གསུང་དུ་དང་། གངས་ཅན་མགོན་པོ་རིན་ཆེན་རྒྱ་མཚོ། སྐུ་ཚེ་མི་ཤིགས་ལྔ་བརྒྱ་རབ་ཏུ་བརྗིད། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཕགས་བསྟོད་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱིས། སྣང་བ་མདོ་ཁམས་རྒྱ་མཚོར་རྟག་མཛད། ཕན་ཚུན་མདོ་ཕྱོགས་ངག་དབང་ལྷ་ཡི་ལྷ། རབ་བྱུང་དུས་གསུམ་རྒྱལ་བ་ཐམས་ཅད། ཨ་ཅོ་ཏོ་ཤོ་ཟླ་བའི་གསུང་དུ་དང་། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ལྔ་བརྒྱ་རབ་ཏུ་བརྗིད། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལ་གང་གིས་ངེས་བདག་མཆོག་ཏུ་ཞི་བ་རྣམ་འབྱོར་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགྱེས་པའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་མཆོག་རྣམས་ལ། ཨ་ཅོ་ཏོ་ཤོ་ཟླ་བའི་གསུང་དུ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ལྔ་བརྒྱ་རབ་ཏུ་བརྗིད། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་བྲག་དཀར་གྱང་ལ་བཅས་པ། བདེན་སྟོབས་མངོན་སུམ་རྒྱལ་བའི་ཡེ་ཤེས་དང་། སྣང་སྲིད་རྡོ་རྗེ་གདན་ལ་གནས་ཀྱི། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། ཨ་ཅོ་ཏོ་ཤོ་ཟླ་བའི་གསུང་དུ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ལྔ་བརྒྱ་རབ་ཏུ་བརྗིད། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་འདིར་དུ། བདེན་སྟོབས་མཉམ་སྦྱོར་རོལ་པའི་རྩལ་རྫོགས། རྣལ་འབྱོར་ལམ་བཟང་འགྲོ་ལ་བརྩོན་ཏེ། ལྷག་བསམ་དཔའ་བོ་གང་དག་ཚོགས་རྣམས་ལ། ཨ་ཅོ་ཏོ་ཤོ་ཟླ་བའི་གསུང་དུ་ནི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ལྔ་བརྒྱ་རབ་ཏུ་བརྗིད། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ་འདུད། མི་འབྲལ་རེ་བའི་དོན་དུ་ཉེར་དགོངས་ནས། བསྟན་དང་དེ་ཚོགས་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་དང་བསྟན་སྲུང་རྒྱ་མཚོ་ལ། ཨ་ཅོ་ཏོ་ཤོ་ཟླ་བའི་གསུང་དུ་ནི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ལྔ་བརྒྱ་རབ་ཏུ་བརྗིད། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་ལུས་མེད་ཁྱབ་བྱེད་ཕྱག་ན་ལ། ཤུགས་ལྡན་ནས་ནི་གུས་པའི་གསུང་དུ་འདུད། མི་ཟད་ནད་ཀུན་ཟུག་རྔུ་རབ་མཐར་བྱེད། ལྷ་སོགས་ཀུན་གྱི་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། ས་གསུམ་མི་ཤིགས་མི་འགྱུར་མི་ནུབ་པ། བྱང་ཆུབ་ཡོན་ཏན་རྡོ་རྗེ་གནས་པ། དགེ་ལེགས་རྒྱ་མཚོ་ཡངས་པའི་མཐའ་བརྟེན་ཞིང་། རབ་འབྱམས་རྒྱལ་བ་ཀུན་གྱི་མཛད་དོན་དང་། སྙིང་དུ་གྲགས་པར་གསུང་བའི་རླབས་ཆེན་གྱི། ཕྲིན་ལས་དངོས་པོ་ནོར་བུ་འདི་མོ་ཅན། ཞི་དང་རྒྱས་ཤིང་ལྷུན་གྱིས་གྲུབ་གྱུར་ཅིག། དེ་དུས་ཚོགས་རྫོགས་མངོན་སུམ་སྣང་བ་ལ། ལྷུན་གྱིས་མངོན་སུམ་གྱི་ཐོག་མཐའ་བརྟེན་ཞིང་། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར་བའི། དགེ་རྩའི་ཚུལ་ཤིང་རྩེ་མོར་གྱུར་གྱུར་ཅིག། ཕྱག་ན་པདྨོ་ཅན་ལ་བདུད་རྩི་མཆོག། ད་སོ་ནི་གི་སོ་སོ་སྡོམ་པའི་རྒྱལ། གང་ཞིག་སྒྲུབ་པའི་མཆོད་པའི་རབ་དབྱེ་ན། ཀུན་བཟང་ཆོས་ཀྱི་རྒྱ་མཚོ་མཐར་ཕྱིན་ཤོག། མ་གཅིག་སྲས་ཀྱི་རྒྱལ་པོའི་རྒྱན་ལ་འདུད། དོན་ལྡན་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་ཐུགས་བསྐྱེད་ཀྱིས། རྨོངས་པའི་མདུད་སྒོ་འདི་ལ་ནོར་དུ་ཤོག། བསླབ་པ་གསུམ་དུ་རིག་པར་འཛིན་པ་ཡི། ཐུབ་པའི་ཚོགས་ཀྱིས་ནན་ཏན་ཡོངས་བསྐོར་ཞིང་། རྟག་ཏུ་ཤིན་ཏུ་གཅེས་པས་གསལ་འདེབས་པར་བསྡུ། གཙུག་ཆེན་རྫོགས། སྐུ་གསུང་ཐུགས་ཀྱི་ཞབས་ལ་གསོལ་བ་འདེབས། མི་མིན་མཛད་པའི་གཏེར་ཆེན་སྤྱན་རས་གཟིགས། དེ་མི་ཆེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་ཟླ་བའི་ཞབས་ལ་གསོལ་བ་འདེབས། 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 མི་མིན་མཛད་པའི་གཏེར་ཆེན་སྤྱན་རས་གཟིགས། དེ་མི་ཆེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་ཟླ་བའི་ཞབས་